བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་10དང་། ཕྱི་ཟླ་9པའི་ཚེས་19རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བདེའི་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀརྨ་དགྲ་འདུལ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་གྱི་དབུས་ཀྱི་བློན་ཆེན་ཟུར་པ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ས་ཏི་ཡ་པར་ཀཱཤ་མཱལ་ཝི་ཡ་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་གནང་བའི་སྐོར། ཨང་རྩིས་དང་ཚན་རིག་དགེ་རྒན་ཁག་ཅིག་ལ་ཟབ་སྦྱོང་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་གྲུ་ནེ་དར་ལེནྜ་ནས་འཇར་མ་ནི་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥར་ནང་ཞབས་སོར་བདེ་བར་འཁོད་ནས། དེ་རིང་ཡུལ་དེའི་ཌམ་སི་ཊེད་གྲོང་ཁྱེར་དུ། Tibet Initiative Deutschland ཞེས་པའི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་། སུད་སི་ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་དགེ་རྩ་གཉིས་ཀྱི་གོ་སྒྲིག་ཐོག་འཚེ་མེད་ཞི་བའི་སྐོར་གྱི་ཚོགས་འདུར་ལྷན་ཞུགས་མཛད་དེ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་སྐོར་བཀའ་སློབ་སྩལ་ཡོད་པ་རེད། People in this continent, European continent, I think a lot of suffering through war, through violence, now become more mature. They realize non-violent method is the only thing and think about common interest. So I pray, I wish Russia should join the European Union. མཛད་འཆར་ལྟར་ན། སང་ཉིན་ཕྱི་ཚེས་20ཉིན། German American Institute ཞེས་པའི་བསྟི་གནས་ཁང་གི་གོ་སྒྲིག་ཐོག་བདེ་སྐྱིད་དང་འགན་འཁུར་གྱི་ཚོགས་འདུར་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་དང་། དེ་རྗེས་སུད་སིར་ཆིབས་ཐོན་མཛད་གནང་རྒྱུ་རེད་འདུག་དེ་རིང་ཕྱི་ཚེས་19ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་གཉིས་པར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་གི་ཆེད་དུ་འོས་ཤོག་འཕངས་སྐབས། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཀརྨ་དགྲ་འདུལ་ལགས་བདམས་ཐོན་བྱུང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་དང་པོའི་དགོངས་དོན་ལྟར། འབྲེལ་ཡོད་ཆེད་འཛུགས་ཚོགས་ཆུང་ནས་ནང་སྲིད་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་། ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་རྣམ་གཉིས་མཐའ་མའི་འོས་གཞིར་བཏོན་གནང་ཡོད་པ་རེད། དེ་རིང་གྲོས་ཚོགས་སུ་ཁྲིམས་ཞིབ་པ་གཞན་གཅིག་གི་ཆེད་དུ་འོས་ཤོག་འཕངས་སྐབས། འོས་གྲངས་21རེ་དང་གཅིག་བར་ཞུགས་ཐོན་ཡོད་པར་བརྟེན། འོས་བསྡུ་བསྐྱར་དུ་གནང་དགོས་བྱུང་ཡོད། འོས་བསྡུ་ཐེངས་གཉིས་པའི་སྐབས་ཀརྨ་དགྲ་འདུལ་ལགས་ལ་འོས་ཤོག་གྲངས་21ཐོབ་ཡོད་པ་དང་། ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ལ་འོས་གྲངས་19ཐོབ་ནས། མཐའ་མར་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀརྨ་དགྲ་འདུལ་ལགས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་ཡོད་པ་རེད། ཀརྨ་དགྲ་འདུལ་ལགས་21དང་། ཚེ་དབང་སྒྲོལ་མ་ལགས་19། བར་ཞུགས་གསུམ་ཆགས་ཤག་ཞུ་ཡ་ཡིན། ནི་འདིའི་ཐོག་ནས་ཆོས་རིག་དྲུང་འཕར་ཀརྨ་དགྲ་འདུལ་ལགས་མང་མོས་ཀྱིས་འདེམས་ཐོན་བྱུང་བ་ལ་འཚམས་འདྲི་དང་། ནི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བ་ལ་སྨོན་འདུན་ཞུ་ཡ་ཡིན། འདི་ནས་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀརྨ་དགྲ་འདུལ་ལགས་ལ་མྱོང་ཚོར་ཇི་བྱུང་དང་། མ་འོངས་ཕྱག་ལས་གནང་ཕྱོགས་ཐོག་གྲ་སྒྲིག་ཇི་ཡོད་བཅར་འདྲི་ཞུས་སྐབས། ཁོང་གིས་འདི་ལྟར་གསུངས་གནང་སོང་། དང་ཐོག་དེར་ལ་ཚོར་བ་རེ་དེ་ག་རེ་བྱུང་ཟེར་བ་ཡིན་ན། ཅིག་བོད་མིའི་སྤྱི་ཚོགས་ཁོ་རང་ནང་ལ་ལོ་40ལྷག་ཙམ་ཞིག་རིང་ག་ལ་ཡ་ཞབས་ཕྱི་ཞུས་པའི་གི་འདི་གི་གྲུབ་འབྲས་ཅིག་དང་། ལྷག་པར་དུ་ལས་རྒྱུན་གྱི་རིང་ག་ལ་ཡ་ཅིག་ལས་དོན་ག་འདྲ་ཅིག་བྱུང་པ་ཡིན་པས་ན། རྩ་བའི་ངས་ལོ་རྒྱུས་ཀྱི་འདི་ནང་ལ་མར་ཕུལ་བཞག་ཡོད། ཅིག་གཙོ་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་འོད་ཟེར་དང་། འདིའི་ཐོག་ལ་ཡ་སྐབས་དང་དུས་ཀྱི་སོ་སོ་ས་གནས་ག་པར་ཅིག་ལ་ཡ་ལས་དོན་ཞུས་པ་ཡིན་ན། དེའི་སྐབས་ལ་ཡ་ཅིག་ལྷན་ཁང་ཁག་གི་བཀའ་སློབ་ལམ་སྟོན། དེ་ནང་བཞིན་གྱི་ས་གནས་ཤུགས་ཆེ་བ་དེ་ད་ངས་ལས་རྒྱུན་རིང་ག་དེ་ཕྱོགས་མཐའ་ཁག་ལ་ཡ་དེ་འདྲ་སྐྱེལ་བ་རེད། སྐྱེལ་བའི་རིང་ག་ལ་ཡ་ཅིག་ས་གནས་ཀྱི་སོ་སོའི་ནང་ལ་ཡ་ལས་ཀྱི་སྣེ་མོ་བ་གི་མཐུན་འགྱུར། ལྷག་པར་དུ་མི་མང་གི་བརྩི་བཀུར། འདི་ནང་བཞིན་གྱི་སོ་སོ་གི་མཉམ་ཞུགས་བྱས་པའི་གི་གཤམ་འོག་གི་ལས་བྱེད་ཚོ་གི་ལྷག་བསམ་དང་ཤེས་ཡོན་དང་འདུ་ཚོད་ཀྱི་མཐུན་འགྱུར་ལ་བརྟེན་བྱས་ནས་ད་ལྟ་བར་དུ་གྲུབ་འབྲས་སོན་པ་དེ་ལ་ག་དུས་ན་ངས་ག་དུས་ན་འདི་ག་རང་ཞུ་བསྡད་ཀྱི་ཡོད། འདི་ངས་ཞུས་པ་འདི་གས་ཡང་འདྲ་ཆགས་ཆགས་དང་ སྙིང་རྗེ་པོ་རྩ་བ་ཉིད་ནས་མེད། ག་དུས་ཡིན་ན་ཞོགས་ཀས་ལངས་པ་ནས་བཟུང་ནས་ངས་ག་དུས་ཡིན་པ་འདི་དྲན་བསྡད་ཀྱི་ཡོད། ཨ་ནི་ཅིག་ཕྱོགས་མཐའ་ཁག་ལ་གནས་པའི་སྐབས་ལ་ཡང་ལས་བྱེད་ཚོ་དངོས་གནས་ཅིག་དུས་ཚོད་དང་གུང་སེང་དང་འདི་འདྲ་རིགས་ལ་མ་བལྟས་པ་བྱས་ནས། ཨ་ནི་ཅིག་འདི་འདྲ་གི་ལས་དོན་ག་འདྲ་ཞིག་ལྡན་པ་ཡིན་ན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་པའི་གྲུབ་འབྲས་ཅིག་འདི་འདྲ་ཅིག་ང་རང་མཉམ་དུ་ཡོད་པ་སོང་ཙང་། ཨ་ནི་དེ་རིང་གི་འདི་ཐོག་ལ་ཡིན་ན་ཨ་ནི་ཅིག་འདེམས་ཐོན་བྱུང་པ་འདི་གས་དེ་ང་རང་གི་ཞེ་པོ་ཅིག་འཇོན་བཞག་པའི་གནས་ཚུལ་གང་ཡང་མེད། འདི་གས་དེ་ཡང་ཨ་ནི་ཅིག་ངེད་ཀྱི་ལས་རོགས་ལས་བྱེད་ཚོ་གི་དངོས་གནས་ད་ལྟ་བར་དུ་སྐུ་ལས་བསྐྱོན་པའི་གི་འདི་གི་གྲུབ་འབྲས་ཅིག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡང་གསལ་པོ་ཆགས་བསམ་པའི་འདི་འདྲ་ཅིག་ངས་མྱོང་ཚོར་བྱུང་སོང་། འདི་འདྲ་ཅིག་མ་གཏོགས་ཨ་ནི་དམིགས་བསལ་ཞུ་ཡ་གང་ཡང་མེད། ཐུགས་རྗེ་གནང་། སྤྱིར་ཀརྨ་དགྲ་འདུལ་ལགས་ནི་ད་ལྟ་རང་ལོ་60་ལ་ཕེབས་པ་ཞིག་ཡིན་ཞིང་། སློབ་མཐར་ཟིན་རྗེས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་། ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་བཅས་སུ་མཉམ་འབྲེལ་ནང་ཐེམ་པ་རིམ་འཛེགས་ཀྱིས་མཐར་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གནང་མྱོང་བ་དང་། དེ་བཞིན་སྦེལ་ཀོབ་ལུགས་བདེ་གཞིས་ཆགས་གཉིས་ཀྱིས་གཙོས་མན་སྤར་ཕན་བདེ་གླིང་དང་སྒང་ཏོག་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་གནང་མྱོང་བ་མ་ཟད། ལྷོ་སྤྱི་ཡང་གནང་མྱོང་ཡོད་པ་རེད། ཕྱི་ལོ་2017་ལོ་མཇུག་ཏུ་སྦེང་ལོར་ལྷོ་སྤྱི་ནས་རྡ་ས་ཆོས་རིག་ལས་ཁུངས་སུ་དྲུང་འཕར་ལས་འགན་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྣེ་ཤན་ཞབས་ཞུ་བསྒྲུབས་ཡོད་པ་རེད། ད་རེས་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་གནང་མུས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་བ་ཞིག་རེད། ཉེ་ལམ་ཕྱི་ཟླ་9་པའི་ཚེས་15་ཉིན་རྒྱ་གར་དབུས་ཀྱི་བློན་ཆེན་ཟུར་པ་དང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སཱ་ཏི་ཡ་པར་ཀཱཤ་མཱལ་ཝི་ཡ་མཆོག་དགུང་གྲངས་84་ཐོག་འདས་གྲོངས་སུ་གྱུར་བར་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དམ་པ་དེའི་བུ་མོར་ཐུགས་གསོ་གནང་འདུག་ཐུགས་གསོའི་ནང་སྐུ་ཉིད་ཀྱི་པཱ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་དང་། དམ་པ་ཁོང་ནི་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ནས་བཟུང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་མ་ཟད། གོ་སྐབས་ནམ་ཡིན་ལ་བོད་ཀྱི་རྩ་དོན་དང་འབྲེལ་ནས་ལས་འགུལ་སྤེལ་མཁན་ཞིག་ཡིན་པར་བརྟེན། ད་ལན་ཁོང་འདས་གྲོངས་སུ་གྱུར་བ་ནི་བོད་མི་ཚོར་གྱོང་གུན་ཤུགས་ཆེ་ཕོག་ཡོད་པ་དང་། དམ་པ་ཁོང་གི་ཆེད་དུ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་དམ་པ་ཁོང་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་9་པའི་ཚེས་17་ཉིན་སུ་ཇཱ་བོད་ཁྱིམ་སློབ་གྲྭར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཨང་རྩིས་དང་ཚན་རིག་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོར་སུ་ཇཱ་བོད་ཁྱིམ་གྱི་སློབ་སྤྱི་ཀརྨ་ཤེས་རབ་མཐར་ཕྱིན་ལགས་དང་། ཟབ་ཁྲིད་པ་ཨ་བིཤ་ཀར་ཚན་རྩིས་བསྟི་གནས་ཁང་གི་སྐུ་ཞབས་ཤ་རད་གུབ་ཏ་ལགས་དང་། ལྕམ་སན་དྷི་ཡ་གུབ་ཏ་ལགས། ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྐལ་བཟང་ལགས་ཆེད་ཕེབས་གནང་འདུག་དབུ་འབྱེད་མཛད་སྒོའི་ཐོག་སུ་ཇཱ་བོད་ཁྱིམ་གྱི་སློབ་སྤྱི་ཀརྨ་ཤེས་རབ་མཐར་ཕྱིན་ལགས་ཀྱིས་ཟབ་སྦྱོང་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་མ་ཟད། ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ཚན་རིག་དང་ཨང་རྩིས་གཉིས་ཀྱི་སློབ་ཁྲིད་གནང་སྟངས་ཡར་རྒྱས་གཏོང་རྒྱུའི་སྐོར་གསུང་བཤད་གནང་འདུག་གཞན་ཡང་ཟབ་ཁྲིད་པ་རྣམས་ནས་ཟབ་སྦྱོང་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད་འདུག་ཐེངས་འདིའི་ཟབ་སྦྱོང་དེ་བཞིན་ཕྱི་ཚེས་17་ནས་21་བར་ཉིན་གྲངས་ལྔ་རིང་ཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་ནང་སུ་ཇཱ་བོད་ཁྱིམ་དང་ཅོན་ཏ་ར་བོད་ཁྱིམ། ཅོན་ཏ་ར་སམ་བྷོ་ཊ་གཏན་སློབ་བཅས་ཀྱི་ཚན་རིག་དང་ཨང་རྩིས་གཉིས་ཀྱི་དགེ་རྒན་གྲངས་19་མཉམ་ཞུགས་གནང་ཡོད་པ་རེད། ཕྱོགས་མཚུངས་ཨང་རྩིས་དང་ཚན་རིག་ཐོག་ཟབ་སྦྱོང་ཞིག་ཟླ་བ་འདིའི་ཕྱི་ཚེས་24་ནས་28་བར་ཉིན་གྲངས་ལྔ་རིང་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་8་པའི་ཚེས་11་ནས་ཚེས་16་དང་སྤྱི་ཟླ་9་པའི་ཚེས་20་ནས་ཚེས་26་བར་ཡིན། གཟའ་འཁོར་འདིའི་ནང་ཚེས་ཆ་བཟང་བ་ལྔ་ཡོད། དེ་དག་ནི། བོད་ཚེས་12་ཕྱི་ཚེས་21་རེས་གཟའ་པ་སངས། བོད་ཚེས་13་ཕྱི་ཚེས་22་རེས་གཟའ་སྤེན་པ། བོད་ཚེས་15་ཕྱི་ཚེས་24་རེས་གཟའ་ཟླ་བ་དང་། བོད་ཚེས་16་སྔ་མ་ཕྱི་མ་དང་ཕྱི་ཚེས25་རྩ་དྲུག་བཅས་བཟང་བ་ཡོད། སྐབས་འདིར་འབྱུང་འཕྲོད་བཟང་བའི་རི་སྐོར་ལྷ་གསོལ་གཏོང་བ་དང་རླུང་དར་འཛུགས་པ། མཁར་དང་འབྲེལ་བའི་ལས་རིགས། དམག་དཔོན་བསྐོ་བཞག་གནང་བ། བུ་ལོན་གཉེན་པ། ཁྲིམས་ལ་ཞུ་གཏུག་བྱེད་པ། རབ་ཏུ་བྱུང་བ། གཞན་ཡང་ལས་དོན་གལ་ཆེའི་རིགས་འགོ་བརྩམས་ན་ལམ་འགྲོ་ཆེ། ཆང་ས་དང་བག་མ་གཏོང་ལེན་སོགས་ཀྱི་ཚེས་ཆ་ཡག་ཤོས་ནི་བོད་ཚེས་12་ཕྱི་ཚེས་21་རེས་གཟའ་པ་སངས་འཁེལ་ཡོད། བོད་ཚེས་14་རེས་གཟའ་ཉི་མ་ལ་སྟོན་ཉིན་མཚན་མཉམ་པའི་དུས་ཚིགས་ཡིན། དེ་ནི་ཉིན་མཚན་ཐུང་བ་དང་མཚན་ཚེ་རིང་དུ་འགྲོ་གི་ཡོད། བདུན་ཕྲག་འདིའི་ནང་ལས་དོན་གལ་ཆེའི་རིགས་ཆོག་སང་བྱང་མེད་ལ་བརྟེན་ནས་བསྒྲུབ་ན་བཟང་། གཞན་ཡང་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ཤར་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་དང་། བོད་ཚེས་12་ལ་ཚོང་དང་འབྲེལ་བའི་ལས་རིགས། བོད་ཚེས་13་ལ་བུ་སྟོན་དང་སྐྱེས་སྐར། བོད་ཚེས་14་ལ་ཁྲིམས་ལ་ཞུ་གཏུག་བྱེད་པ། བོད་ཚེས་15་ཉིན་གཉེན་ཚན་ལ་དགའ་སྟོན། བོད་ཚེས་16་ཉིན་མཁར་དང་འབྲེལ་བའི་ལས་རིགས་སུ་ཆོས་བཤད་གནང་དགོས། བོད་ཚེས་14་ཆུ་གཟའ་འཁེལ་ཡོད་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་གཏོ་བཅོས་སུ་ཁྱིམ་ནས་མ་ཐོན་གོང་ལ་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་བྱས་ན་ཉེ་འབྲེལ་ཞི་བ་བྱེད་ཀྱི་ཡོད། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།